Tibet Committee. We have Sherap Therchin, Executive Director. And let me start by apologizing to each and every one of you because I seem to have a problem with names today. He is joining us by video conference. So I will now invite Mr. Therchin to make an opening statement of up to 5 minutes. Please go ahead, sir. Thank you, Chair and committee members. I deeply appreciate this opportunity to speak with you today on the important matter of countering foreign interference. And I would like to thank everyone involved for taking this matter seriously and for the detailed process to develop countering measures. I would like to focus my presentation on the part one of the Bill C-70, with reference to the review of the bill by Sarah Teich and Hannah Taylor. While the review finds many of the amendments encouraging, it points a limitation that Bill C-70 does not propose the addition of a definition of transnational repression to any pieces of the legislation proposed to amend or enact. ཧེ་ལོ་ཧེ་ལོ། ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་ད་རིང་འདི་ལ་ཡ་ཤེས་རབ་མཐར་ཕྱིན་ལ་སྐུ་མགྲོན་གདན་འདྲེན་ཞུས་ཡིན་རོ། ཨ་ནི་ཁྱུག་ཅིག་ཤེས་རབ་མཐར་ཕྱིན་ལགས་སུ་རེད་ཟེར་ད་ང་རང་ཚོ་གི་མི་མང་ལ་ཡ་ངོ་སྤྲོད་ཅིག་ང་ཚོ་ཚང་མ་ད་རིང་ཤེས་རབ་མཐར་ཕྱིན་ལགས་ཀྱི་ཨ་ནི་སྐོར་ལ་བཅར་འདྲི་ཁ་ཤས་ཞུ་ཡ་ཡིན། ད་ཁོང་CDC་གི་ཨ་ནི་ད་ལྟ་འགོ་པ་འགན་འཛིན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་ཇར་ནི་འདི་སྒང་ལ་རོབ་ཅིག་བཀའ་འདྲི་ཞུ་ཡ་ཡིན་རོ། ཨ་ནི་ཤེས་རབ་མཐར་ཕྱིན་ལགས་དེ་ངེད་ཀྱི་ད་ར་བརྙན་ཐུང་ནང་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཐུགས་རྗེ་ཆེ། ཐུགས་རྗེ་གནང་བསོད་ནམས་ལགས། ཤེས་རབ་ལགས་ད་དེ་CDC་ལ་ཕྱག་ལས་གནང་ནས་ལོ་ག་ཚོད་འགྲོ་ཡོད་རེད་ད། ལགས་སོ། བསོད་ནམས་ལགས། ད་CDC་འགོ་བཙུགས་བྱས་2018་ནས་བྱས་བྱས་ད་ལོ་འདི་ལོ་བདུན་པ་ཡིན། ལོ་བདུན། ལོ་བདུན་ཕྱག་ལས་གནང་ཚར་བ། ད་དེ་ལ་ལོ་བདུན་སེག་རི་ཕའི་སི་བྱེད་རོགས་ད། མི་མང་ལ། ད་ཁོང་གིས་ལོ་བདུན་ཕྱག་ལས་གནང་བའི་གི་བརྒྱུད་རིམ་གྱི་ནང་ལ་ད་ང་རང་ཚོ་གི་ཨ་ནི་ཁོ་རང་གི་ཕྱག་ལས་ག་རེ་ག་རེ་གནང་འདུག་ཞེས་བྱས་ང་རང་ཚོ་གི་ཨ་ནི་གཅིག་མི་མང་ཡ་རྒྱུས་ལོན་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་རོ། ད་ང་ཚོ་ད་ལྟ་བར་དུ་ཉེ་ཆར་ཨ་ནི་ང་རང་ཚོ་གི་ཡང་དེ་འདྲའི་གྲོས་འཆར་དེ་འདྲའི་གྲོས་གཞི་གྲོས་འཆར་དེ་འདྲའི་གནང་ཐུབ་འདུག་ཁྱེད་རང་གིས་དཀའ་ལས་དཔེ་མང་པོ་རྒྱག་འདུག་འདིའི་སྒང་ལ་ཅིག་རོབ་ཞིག་ཞུས་དང་དང་པོ། ལགས་སོ་ཡ་བསོད་ནམས་ལགས། ཐོག་མ་དེ་བསོད་ནམས་ལགས་འདུག་ཨ་ནི་མི་མང་ལ་ད་CDC་གི་རྒྱབ་ལྗོངས་དང་ཨ་ནི་ང་རང་གི་རྒྱབ་ལྗོངས་དུ་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། སྤྱིར་བཏང་ང་ཚོ་སྐོར་མ་མཁྱེན་པ་མི་མང་བོད་པའི་གི་ད་འཐབ་རྩོད་ཀྱི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་མ་མཁྱེན་པ་མི་མང་པོ་ཞེ་དྲག་རེད་ཤག་རེད་རེད། ཏན་ཏན་རེད། འདི་བརྒྱུད་ནས་མི་གང་ཐུབ་ཐུབ་མང་མང་གིས་མཁྱེན་པའི་གི་རེ་བ་ཡོད་ཞུ་ཡིན། ད་ང་ཚོ་སྤྱིར་བཏང་ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་སྒེར་2018་ནས་འགོ་བཙུགས་རེད་དེ། ཡིན་ནའི་ཚོགས་པ་འདི་ཨ་ནི་ཕྱི་ལོ་1987་ལོ་ནས་བཙུགས་བཞག་ཡོད་ད། 87་ལོ་ནས། ཨ་ལེ། བྱང་ཨ་རིའི་བོད་ལ་ཚོགས་པ་རྙིང་ཤོས་འདྲ་བོ་ཅིག་རེད་ཤག་ལགས་ལགས། ནོར་ཐ་ཨ་མེ་རི་ཀ་བོད་ཚོགས་པ་རྙིང་ཤོས་འདྲ་བོ་བྱས། ཨ་ནི་དེ་ནས་བྱས་བྱས་ད་མི་མང་པོ་ཅིག་གིས་སྐུ་ལས་གནང་བྱས་ཚོགས་པའི་གི་ཅིག་གཙོ་བོ་དམིགས་ཡུལ་འདྲ་བོ་འདི་ཨ་ནི་ཁེ་ན་ཌ་གྲོས་ཚོགས་དང་གཞུང་ནང་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཅིག་ལམ་སྟོན་གནང་བཞག་པའི་གི་དེའི་སྒང་ལ་ཨ་ནི་ཅིག་ཞུ་གཏུག་གི་ལས་འགུལ་སྤེལ་གི་ལགས་སོ། ཚོགས་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ལེ་ལེ། ཨ་ནི་ད་ང་ཚོའི་གི་སྤྱིར་བཏང་ད་གིན་བསོད་ནམས་ལགས་གསུངས་པ་གྲོས་འཆར་དང་དེ་ཚོ་འདི་ད་གྲུབ་འབྲས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ལ། རེད་རེད། དབྱིན་སྐད་ནས་ཞུ་ན་ད་ང་ཚོ་ཨའུཊ་ཀམ་ཞུ་འདུག་ལ། ཨ་ནི་ཡིན་ནའི་ད་འདི་གྲུབ་འབྲས་འདི་ཐོན་དོན་དག་ལ་ཡང་ལས་འགུལ་མང་པོ་ཅིག་རེད་རེད། འགའ་ཤས་ཅིག་དམངས་ཀྱིས་ཧ་གོ་བསྡད་མཐོང་བསྡད་ཅིག་མང་པོ་ཅིག་ཡང་མ་མཐོང་ཡ་ཅིག་རེད་རེད་རེད། དེ་འདྲའི་སྤྱིར་བཏང་ད་ཁེ་ན་ཌ་ལ་ཆབ་སྲིད་གྲོས་ཚོགས་འཐུས་མི་300་ལྷག་ཙམ་ཡོད་རེད། འདིའི་སྦུག་ནས་ཨ་ནི་ཅིག་320་འདི་ནང་ནས་ད་མང་ཆེ་བ་འདྲ་བོ་ཅིག་ཨ་ནི་བོད་དོན་གནས་ཚུལ་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད་མང་ཆེ་བ་འདྲ་བོ་ཅིག་རེད་རེད། ཨ་ནི་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་མཁྱེན་བསྡད་པ་དེ་གྲོས་ཚོགས་འཐུས་མི་ད་འགའ་ཤས་ཆགས་བསྡད་ཡོད་རེད། རེད་རེད། མང་ན་ལྔ་དྲུག་སྐོར་ལ་མཁྱེན་གྱི་ཡོད་རེད་དེ། ཡིན་ནའི་མང་ཆེ་བ་འདྲ་བོ་ཅིག་གིས་མཁྱེན་གྱི་ཡོད་མ་རེད། འདི་མ་མཁྱེན་འདི་སྒང་ལ་ལོ་ལྟར་རེ་བཞིན་ད་ལོ་ལྔ་ལྔ་ལ་གཅིག་པ་མ་ཡིན་པ་ཅིག་འདས་པའི་ད་ལོ་36་པོ་ལ་ག་འདྲ་བྱས་བྱས་བོད་དོན་གྱི་གནས་ཚུལ་ དེ་ཡག་མཁྱེན་ཡས་ཀྱི་འབད་བརྩོན་ང་ཚོ་བྱེད་བསྡད་ཡོད་རེད། ད་འདི་སྡིངས་ཆ་འདྲ་མིན་ཐོག་ནས་རོ། སྐབས་རེ་ཨ་ནི་བོད་ནང་དུ་གནས་སྟངས་དེ་ལ་ང་ཚོ་ངོས་ནས་ཅིག་གང་ཞུ་དགོས་རེད། ད་རི་པོར་ཊི་གི་བརྒྱུད་ནས་ཁོང་རྣམ་པ་ལ་ཨ་ནི་ཟླ་བ་གཉིས་གསུམ་ཙམ་འདུག་ཐུགས་བདེ་གནང་བྱས་ཡར་ཞུ་ཡ་ཡིན་པ་ཡིན་ན་རེད། ཡང་སྐབས་རེ་ལས་འགུལ་སྤེལ་བྱས་ཨ་ནི་ཅིག་པྲོ་གྲམ་ལས་འགུལ་སྤེལ་བྱས་ཡང་ཁོང་རྣམ་པ་ལ་འདུག་མཉམ་རུབ་བྱས་བྱས་ལས་འགུལ་གོ་སྒྲིག་བྱས་ཡིན་པ་ན་རེད། ཡང་འགན་གཙོ་བོ་གཅིག་ཡང་ཚོགས་པའི་གི་འདི་ཆགས་བསྡད་ཡོད། ཁོང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་སུ་ཕེབས་པ་ན་ཡང་འདི་ཁེ་ན་ཌ་གཞུང་དང་གྲོས་ཚོགས་ལ་ཡང་འབྲེལ་མཐུད་པ་ འབྲེལ་མཐུད་བྱེད་རོགས། རེད་རེད་རེད། དེའི་བརྒྱུད་ནས་ཡིན་པ་ཡིན་ན་རེད། ཡང་གཞུང་འབྲེལ་མ་ཡིན་པའི་གི་སྡིངས་ཆ་ད་ལྟ་ཡུ་ནི་ཝར་སི་ཊི་དང་ཐིང་ཊེང་དེ་འདྲའི་ཁག་ཁ་ཤས་ལ་ཡང་ལས་འགུལ་སྤེལ་བྱས། ཡང་དེའི་ལས་འགུལ་ལ་གྲོས་ཚོགས་འཐུས་མི་མཉམ་ཞུགས་གནང་རོགས་བྱས་ལ་བྱས། དེ་འདྲའི་ལ་ཡང་འདུག་བྱས་གང་ཅི་ཁག་མང་པོ་ཞིག་ང་ཚོས་གི་འདུག་འབོད་སྐུལ་དང་ཞུ་གཏུག་དང་བྱས་བྱས་ཨ་ནི་བོད་ཀྱི་གནས་སྟངས་དེ་གོ་རྟོགས་ཅིག་མང་རུ་མང་རུ་ཡོང་བའི་དོན་དག་ལ། རེད་རེད། ངས་ཁྱེད་རང་གི་འདི་མང་པོ་མཐོང་སོང་། བརྙན་ཐུང་ཨོ་ཊ་ཝ་གི་ད་ལྟ་ཕ་གི་གི་ལྷན་ཁང་ཆེ་གི་ནང་ལ་ཡང་བཀའ་མོལ་གནང་རྒྱུ་དེ་འདྲ་མང་པོ་མཐོང་སོང་བ། ལགས་སོ། ད་འདི་ནང་ནས་ང་ཚོ་གྲོས་འཆར་འདི་ག་རེ་ག་རེ་བཞག་ཐུབ་ཡོད་རེད། ལགས་སོ། ལགས་འོང་། ད་གྲོས་འཆར་འདི་ད་ལྟ་འདས་པའི་ད་ཟླ་བ་24་འདས་པའི་ལོ་གཉིས་པོ་ལ་གྲོས་འཆར་གཉིས་བྱུང་སོང་། གྲོས་འཆར་གཅིག་འདི་ཨ་ནི་2022ཀྱི་ཕྱི་ཟླ་12རིང་ལ་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་གྷར་ནེཊ་ཇེ་ནིས་ནས་ཁོ་རང་ངོས་ནས་ངོ་སྤྲོད་བྱས་བཞག་པའི་ཨ་ནི་གྲོས་ཚོགས་གྲོས་འཆར་རྒྱ་བོད་ཞི་མོལ་ད་ལྟ་Resumption of Sino-Tibetan Dialogue འདིའི་གྲོས་འཆར་འདི་ཨ་ནི་2022ཕྱི་ཟླ་12ལ་འདུག་དཔེ་བྱས་རྗེས་ཡག་པོ་བཞག་རེད། ལགས་སོ། ཡིན་ནའི་ད་འདི་གྲོས་འཆར་འདི་གཏན་འབེབས་མ་བྱུང་སྔོན་ལ་ཨ་ནི་2019་2020ཚར་གཉིས་གྲོས་འཆར་ལ་འདུག་འབད་བརྩོན་ཅིག་ངོ་སྤྲོད་དང་རྒྱབ་སྐྱོར་ཐོབ་ཡས་ཀྱི་འབད་བརྩོན་ཞིག་ང་ཚོ་བྱས་པ་རེད། ཨ་ནི་རྒྱབ་སྐྱོར་མ་ཐོབ་པ་རེད། དེ་རྒྱབ་སྐྱོར་མ་ཐོབ་དུས་ཨ་ནི་ང་ཚོ་ངོས་ནས་ཅིག་གྲོས་ཚོགས་འཐུས་མི་ལ་ཡི་གེ་བཏང་ཡས་ད་ག་ནང་བཞིན་གྱི་ཨ་ནི་ཁེ་ན་ཌ་གི་ཨོ་ཊ་ཝ་བོད་ད་གཙོ་བོ་གསར་འགོད་པ་ལ་ཨ་ནི་འདུག་རྩོམ་རྒྱག་ཡས་རོ། རེད་རེད། རྩོམ་དེའི་བར་ལ་ད་གཙོ་བོ་ཁ་ཤས་ན་རྒྱ་བོད་ཞི་མོལ་དེ་ཨ་ནི་གྲོས་འཆར་ཨ་འདྲའི་ཧང་སང་ཡས་ཀྱི་ཁག་པོ་དེ་འདྲ་གང་ཡང་མ་རེད། ཨ་ནི་འདི་བར་ལ་ཕྱོགས་གཉིས་དེ་མཉམ་དུ་འདུག་བཀའ་མོལ་གནང་དགོས་ཀྱི་འདུག་དེ་འདྲའི་སྒང་ལ་ཁེ་ན་ཌ་གྲོས་ཚོགས་ངོས་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་རྩོམ་བྱས། ད་འདི་ད་ལ་སྐུ་ལས་གནང་མཁན་མང་པོ་བྱུང་། ད་ང་ཚོ་དུས་རྒྱུན་དུ་ཞུས་ཏེ་ཅིག་བྱས་ཡིན་ནའི་ཁེ་ན་ཌ་བར་ཡོད་པའི་ཚོགས་པ་ཁག་ཚང་མ་གིས་འདུག་མཉམ་རུབ་བྱས་བྱས་ཨ་ནི་མཐའ་མ་དེ་ཨ་ནི་ཆབ་སྲིད་ཚོགས་པ་ལྔ་ཆའི་རྒྱབ་སྐྱོར་ཐོབ་བྱས་གཏན་འབེབས་བྱུང་སོང་། འདི་ལ་ཆ་བཞག་བྱས་ཅིག་ཡང་བིལ་ཌ་ཨབ་ཞུ་དགོས་ར། ནེག་སི་སི་ཊེབ་དེ་ཨ་ནི་ད་ལོ་2024ཕལ་ཆེར་ཕྱི་ཟླ་6པ་ལ་ཨ་ནི་ད་ལྟ་མོན་ཊི་ཀུ་བེག་མངའ་སྡེ་གི་གྲོས་ཚོགས་འཐུས་མི་ཨ་ལེག་སིས་བྷུ་རུ་ནེལ་ཌི་སེབ་ཨ་ནི་ཁོ་རང་དང་ཁོ་རང་གི་ཆབ་སྲིད་ཚོགས་པའི་གི་འགོ་ཁྲིད་བྱས་ཨ་ནི་རང་ཐག་རང་གཅོད་སྒང་ལ་གྲོས་འཆར་ཅིག་ངོ་སྤྲོད་བྱས་པ་རེད། རང་ཐག་རང་གཅོད་ཀྱི་གྲོས་འཆར་འདི་ཨ་ནི་ཚད་མཐོན་པོ་ཞེ་དྲག་རེད། གང་ལྟར་ད་འདི་བོ་ལ་ནང་དོན་བལྟས་པ་ཡིན་ན་ཨ་ནི་གྲོས་འཆར་འདི་བོ་ལ་ཨ་ནི་Tibetan people, Tibet ཞེས་བོད་ཟེར་དེ་ལ་ཨ་ནི་ཁེ་ན་ཌ་གྲོས་ཚོགས་ངོས་ནས་ཨ་ནི་nation and people ཟེར་འདི་གི་ཅིག་གང་ཞུ་དགོས་རེད་ད། ཅིག་མཐོང་འགྲོ་ཅིག་གྲོས་འཆར་ངོས་ནས་མཐོང་བྱས། ད་ག་ནང་བཞིན་དེའི་ནང་དོན་པོ་ལ་ཨ་ནི་གོང་ས་མཆོག་གི་ཨ་ནི་མ་འོངས་པ་ཡང་སྲིད་ལ་ཨ་ནི་རྒྱ་ནག་ངོས་ནས་གནོན་ཤུགས་སྤྲད་མ་ཆོག་པའི་ད་རང་ཐག་རང་གཅོད་ཆ་བཞག་བྱས། འདི་འདྲའི་ཅིག་གི་གནས་ཚུལ་མཐོན་པོ་ཅིག་མཐོན་པོ་ཅིག་སྒང་ལ་ཨ་ནི་གྲོས་འཆར་ཅིག་ང་ཚོ་གཏན་འབེབས་བྱུང་སོང་། དགའ་བོ་ཞེ་དྲག་བྱུང་། ད་འདི་གྲོས་འཆར་འདི་པོ་ལ་སྤྱིར་བཏང་ཨ་ནི་ཆབ་སྲིད་ཚོགས་པ་ལྔ་ཆ་གི་རྒྱབ་སྐྱོར་མེད་པ་ཡིན་ན་གྲོས་འཆར་འདི་གཏན་འབེབས་བྱུང་གི་མ་རེད་ལ། རོ། དཔེ་ཤུགས་ཆེན་པོ་ཤར། ཚང་མ་གིས་རྒྱབ་སྐྱོར་བྱས། ད་འདི་པོ་ལ་ཡང་སྐུ་ལས་གནང་མཁན་གཙོ་བོ་ད་ཚང་མ་བཙན་བྱོལ་གཞུང་ནས་བྱས་ནས་ཨ་ནི་ཞུ་གཏུག་བྱེད་མཁན་ཚོགས་པ་ནས་བྱས་ནས་ད་ག་ནང་བཞིན་ཁེ་ན་ཌ་པོ་ལ་ཡོད་པའི་ཨ་ནི་ཁེ་ནེ་ཌི་ཡན་མི་མང་བོད་པའི་མི་མང་ནས་བྱས་ཚང་མས་ཀྱི་སྐུ་ལས་གནང་། ཨ་ནི་ཅིག་རྒྱབ་སྐྱོར་ཞུ་རོགས་ཅིག་ཞུས། ཨ་ནི་ཟླ་བ་གཅིག་གཉིས་ཀྱི་བེ་ག་མ་ཡིན་པ་བྱས། ཨ་ནི་ཅིག་སྒེར་དུ་འབྲེལ་བ་ཡིན་པ་ཡིན་ན་རེད། ཚོགས་པའི་ཁག་འབྲེལ་བ་ཡིན་ན་རེད། ད་ཁུ་བེག་ཞེས་ས་ཆ་འདི་པོ་ལ་ཕལ་ཆེར་ད་མི་མང་སྲིད་ནས་ཚོ་མཁྱེན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཁེ་ན་ཌ་ནང་ཁུལ་པ་ལ་ཨ་ནི་སྐད་ཡིག་དེ་གི་རང་དབང་ཁུ་བེག་པོ་ལ་ཨ་ནི་ཅིག་ཧྥ་རེན་ཆི་གི་སོ་སོ་གི་རང་དབང་གལ་ཆེན་པོ་ཡིན་པ་དེ་ཁོ་རང་ཚོ་འཐབ་རྩོད་ལོ་མང་པོ་ནས་བྱས་བསྡད་ཡོད་རེད། རེད་རེད། དེ་ཡིན་དུས་ང་ཚོ་གི་འཐབ་རྩོད་དེ་ལ་ཁོ་རང་ཚོ་གི་ཅིག་སེམས་ཐག་ཉེ་བོ་ཐོག་ནས་བསམ་ཤེས་བྱེད་ཐུབ་འདུག་ལ། དེ་ཆ་བཞག་བྱས་ཨ་ནི་ང་ཚོ་CTC་ད་ལྟ་ཁེ་ན་ཌ་བོད་དོན་ལྷན་ཚོགས་ང་ཚོ་ཚོགས་གཙོ་བསམ་འཕེལ་ལྷ་ལུང་པ་ཁོ་རང་ངོས་ནས་འདུག་ཨ་ནི་ད་ ལྟ་Bloc Québécois ཆབ་སྲིད་ཚོགས་པའི་གི་ཚོགས་གཙོ་དང་སྒེར་དུ་འབྲེལ་བ་བྱས་པ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་དོན་གཅོད་འདུག་ཨོ་ཊ་ཝ་བཅར་བྱས། སྐུ་ངོ་སྲིད་སྐྱོང་བཅར་བྱས། ཡང་Bloc Québécois གྲོས་ཚོགས་འཐུས་མི་དང་འབྲེལ་བ་བྱས་པ་ཡིན་ན་རེད། གང་ཅི་ཁག་མང་པོ་ཅིག་ནས་གནོན་ཤུགས་བྱས་འབྲེལ་བ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་དོན་དག་ཆེན་པོ་ཅིག་གྲུབ་སོང་ཞུ་ཡིན་ནོ། ལགས་སོ་ལགས་སོ། ད་Canada Tibet Committee འདི་ད་ད་ལྟ་ཡིག་ཚང་འདི་ཨ་ནི་ཨོ་ཊ་ཝ་ལ་ཡོད་རེད་བ། ད་འདི་ང་ཚོ་སྤྱིར་བཏང་ཅིག་ཡིག་ཚང་ཞུ་དགོས་རེད། ད་ང་ལས་ཀ་བྱས་བསྡད་འདི་མི་མང་འགའ་ཤས་ཀྱིས་ད་ང་ཨོ་ཊ་ཝ་དུས་རྒྱུན་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་ལ། རེད་རེད། ཞུ་དུས་ངོ་ཤེས་པ་འགའ་ཤས་ཤིག་གིས་ཨ་ནི་ཤེས་རབ་ཨོ་ཊ་ཝ་ལ་ཕྱག་ལས་གནང་གི་ཡོད་ས་རེད། འདི་འདྲའི་འདྲ་བོ་ཅིག་གོ་གི་འདུག་ང་ཡང་ད་ག་རང་བསམ་གྱི་ཡོད། ཡིན་ནའི་འདི་འདྲའི་གང་ཡང་མེད་ཞུ་ཡ་ཡིན། སྤྱིར་བཏང་2020བར་དུ་ང་ཨོ་ཊ་ཝ་ལ་ཡོད། ང་ཚོ་གི་ལས་ཁུངས་ཆུང་ཆུང་ཅིག་གྲོས་ཚོགས་ནས་ཐག་ཉེ་བོ་ཅིག་ལ་ཨ་ནི་རེད་ལོ་གཅིག་ལྷག་ཙམ་ང་ཚོ་ལས་ཁུངས་ཅིག་ཡོད་རེད་ལ། ཡིན་ནའི་ད་pandemic lockdown ནས་བྱས་བྱས་ཨ་ནི་ད་བར་དུ་ང་ཚོ་ཚུར་ཊོ་རོན་ཊོ་རང་འཇགས་སྤོས། ཨ་ནི་ལས་ཁུངས་དེ་ང་ཚོ་གི་ད་མཐུན་རྐྱེན་ཐོག་ནས་དཔལ་འབྱོར་ཐོག་ནས་བརླག་མ་དགོས་བྱས། ཨ་ནི་ལས་ཁུངས་དེ་ང་ཚོ་གི་ཅིག་གང་ཞུ་དགོས་རེད། ལས་ཁུངས་ནང་ནས་གི་ད་physical space ཞུ་དགོས་རེད་ཡ། དེ་ང་ཚོ་གི་མུ་མཐུད་ནས་འདི་གནས་ཐུབ་མ་སོང་། དེ་ཡིན་དུས་ད་ལྟའི་གནས་སྐབས་ལ་ཨ་ནི་འདུག་ད་སོ་སོ་གི་ནང་ནས་རང་ལས་ཀ་བྱས་བྱས་ཨ་ནི་གྲོས་ཚོགས་ལ་ཨོ་ཊ་ཝ་ལ་གཞུང་ལ་འབྲེལ་བ་བྱེད་དགོས་དུས་ཟླ་བ་གཅིག་ལ་ཚར་གཅིག་གཉིས་ཨ་ནི་འདུག་ཨོ་ཊ་ཝ་ལ་བཅར་བྱས། བཅར་བྱས། དེ་མ་ཡིན་པ་ཡིན་ན་ད་མང་ཆེ་བ་འདྲ་བོ་ཅིག་ད་དེང་སང་laptop ཅིག་ཡོད་ན་ཁོ་འགྲིག་འགྲོ་བའི་འདྲ་བོ་ཅིག་རེད་རེད། རེད་རེད། ད་དེང་སང་དཔེ་སྟབས་བདེ་བོ་ཆགས་བསྡད་རོ། ད་མི་མང་ཚོ་འདི་ཞུ་ཡས་གཅིག་ལ་ཤེས་རབ་མཐར་ཕྱིན་ལགས་ཁོ་རང་ཡིན་ན་ད་CTC གི་འགན་འཛིན་བྱས་བྱས་ཕྱག་ལས་གནང་སྟངས་འདི་གྲུབ་འབྲས་ང་ཚོ་སྤྱི་དོན་ལ་ཡ་ག་ཚོད་ཐོན་ཡོད་མེད་ཀྱི་ད་རིང་འདི་ལ་གྲོས་འཆར་གཉིས་བཞག་ཐུབ་པ་འདི་ནང་ནས་ཁ་སང་ཨ་ནི་ང་ཚོ་རང་ཐག་རང་གཅོད་སྒང་ལ་ཡང་གྲོས་འཆར་གཅིག་གཏན་འབེབས་བྱུང་བ་དེ་ཚོ་དཔེ་མ་སྲིད་ཀྱི་ད་ང་ཚོ་ལ་རླབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཚོ་ལས་སླ་བོ་ཅིག་མ་རེད། འབྲེལ་མཐུད་བྱེད་ཡས་དེ་ཚོ་མི་དཔོན་པོ་རིགས་དེ་ཚོ་འབྲེལ་མཐུད་བྱེད་ཡས་དམིགས་བསལ་གྱི་བོད་པའི་གང་ཡང་རྒྱལ་ཁབ་མེད་རྒྱུ་མི་གཅིག་གི་རོ་སུ་གི་ཡ་བྱེད་ཀྱི་རེད། ད་ལས་ཁུངས་མི་ཆེན་པོ་འདི་འདྲས་ཀྱི་དཀའ་ལས་མ་བརྒྱབ་པ་ཡིན་ན་ཡོང་གི་ཡོད་མ་རེད། ད་འདི་ཤེས་རབ་མཐར་ཕྱིན་ལགས་ཟེར་མཁན་དེ་འདི་རེད། ང་རང་ཚོ་བློ་ཕམ་པ་གཅིག་ལ་ང་རང་ཚོ་ཁེ་ན་ཌ་ནང་བཞུགས་ནས་ལོ་འདི་ག་Canada Tibet Committee གི་ཕྱག་ལས་གནང་ནས་སྡིངས་ཆ་ནང་རྟག་པར་ཐོན་གྱི་ཡོད་རེད། དེ་ཡིན་ན་མི་མང་གི་དོ་སྣང་དང་མ་སོང་ན་མགོ་ཚོས་ཀྱི་ཡོད་མ་རེད། སུ་ཡོད་མེད་ཧ་གོ་གི་ཡོད་ཀྱི་མ་རེད། ཁ་ཤས་ཕྱེད་ཀ་ཟིག་གི་ཏན་ཏན་རེད་ད། ཨ་ནི་ཉེ་ཆར་ང་རང་ཚོ་གྲོས་འཆར་བཞག་བཞག་རྒྱུ་དེ་ཚོ་དཔེ་མ་སྲིད་དགའ་ནས་ཧ་ལས་ནས་དཔེ་འདི་བྱེད་དུས་ག་རྒྱབ་ལོགས་སུ་ལས་ཀ་བྱེད་འོ་ན་སུ་གང་གིས་ཧ་གོ་གི་ཡོད་མ་རེད། བྱས་ཙང་གི་རྒྱུ་མཚན་འདི་ལ་བརྟེན་ནས་ད་རིང་ཤེས་རབ་མཐར་ཕྱིན་ལགས་ལ་འདི་ཞུས་ཡིན། ལགས་སོ་ཤེས་རབ་ལགས། དེ་ནས་གཉིས་པ་འདི་དྲི་བ་གཉིས་པ་འདི་ཨ་ནི་ད་ང་རང་ཚོ་འདི་གྲོས་གཞི་གྲོས་འཆར་འདི་མ་ཡིན་པའི་གི་ཨ་ནི་ཕྱག་ལས་གཞན་པ་CTC གི་རྣམ་པ་ཚོ་ག་རེ་ག་རེ་གནང་ཡོད་རེད། ལགས་སོ། ལགས་འོང་། ད་ཆེ་ཆུང་མ་སྤེལ་བའི་གི་ད་ལས་འགུལ་འདྲ་མིན་སྣ་ཚོགས་སུ་འགྲོ་བསྡད་ཡོད་རེད། ནི་དཔེ་ཁ་ཤས་ཞུས་པ་ཡིན་ན་ཨ་ནི་ད་ལོ་སྤྱི་ཟླ་3པའི་ཨ་ནི་ཕལ་ཆེར་ཏ་རིག་12ནས་ཨ་ནི་ང་ཚོ་ཡང་ཅིག་ཨོ་ཊ་ཝ་སུ་གནས་བསྡད་པའི་གི་ཨ་ནི་མཐོ་སློབ་University of Ottawa ནང་དུ་ད་ལྟ་ཨ་རིའི་གཞུང་ཚབ་དང་ད་ནང་བཞིན་གྱི་ཨ་ནི་ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ཀྱི་ཅིག་རྒྱབ་སྐྱོར་ཐོག་ནས་ང་ཚོ་ལས་འགུལ་གལ་ཆེན་པོ་ཞིག་སྤེལ་གོ་སྐབས་བྱུང་། ད་ལས་འགུལ་དེ་ཨ་ནི་ཡུ་ནི་ཝར་སི་ཊི་ནང་དུ་ད་ལྟ་རྒྱ་ནག་གི་ཨ་ནི་ཅིག་ད་ལྟ་སྲིད་ཇུས་ཨ་ནི་assimilation ཨ་ནི་མི་རིགས་སྤྲེལ་ལད་བཏང་ཡས་ཀྱི་སྲིད་ཇུས་ཅིག་ཡོད་རེད་བ་ལ། ད་འདི་སྲིད་ཇུས་འདི་སྒང་ལ་ཨ་ནི་ཡུ་ནི་ཝར་སི་ཊི་ནང་དུ་ཨ་ནི་བགྲོ་གླེང་གི་program talk program ཞིག་ང་ཚོ་གོ་སྒྲིག་གནང་ཐུབ་སོང་། འདི་གི་ཨ་ནི་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། གང་ཡིན་འདི་བུ་ལ་མཉམ་ཞུགས་གནང་མཁན་ཨ་ནི་ཨ་རི་ད་ལྟ་State Department ནང་དུ་ཨ་ནི་དམིགས་བསལ་གྱི་བོད་པའི་བོད་དོན་འབྲེལ་མཐུད་པ་ཨ་ནི་ལྕམ་ད་ལྟ་ཨུ་ཛ་ར་ཛེ་ཡ་ཁོ་རང་ང་ཚོ་ད་ལྟ་ཨ་རིའི་གཞུང་ཚབ་ངོས་ནས་འབྲེལ་བ་བྱས་བྱས་ཁོ་རང་འདུག་ཕེབས་གནང་སོང་། ལགས་སོ། འདི་ཕེབས་པ་འདི་ཕལ་ཆེར་ད་ངས་ནོར་མེད་པ་ཡིན་ན་ཨ་ནི་ཁེ་ན་ཌ་བོད་ལ་ཞུ་གཏུག་ལས་འགུལ་ནང་ལ་ཚར་དང་པོ་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་ཅིག་དམིགས་བསལ་གྱི་བོད་དོན་གྱི་ཆེད་དུ་རང་ཁེ་ན་ཌ་དུ་ཕེབས་བྱས་ཨ་ནི་མཉམ་ཞུགས་གནང་བ་རེད། དེའི་སྐབས་སུ་ང་ཚོའི་གི་CTC ངོས་ནས་ད་དེའི་མཉམ་དུ་ད་ཁོ་རང་དམིགས་བསལ་འབྲེལ་མཐུད་པ་མཉམ་དུ་ཨ་ནི་སྐུ་ངོ་དོན་གཅོད་དུ་རྣམ་རྒྱལ་ལགས་ཕེབས། ད་ག་ནང་བཞིན་ཨ་ནི་བོད་པའི་གི་སྒང་ལ་ད་ཁྱད་ལས་པ་དངོས་གནས་ཀྱི་ང་རང་སྒེར་དུ་ཡིན་པས་ན་ དངོས་གནས་ཀྱི་མཁས་དབང་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ད་ལྟ་ཌོག་ཊར་བཀྲ་ཤིས་རབ་རྒྱས་ལགས། བཀྲ་ཤིས་རབ་རྒྱས་ལགས། ལགས། ཨ་ནི་ང་ཚོ་ཕེབས་བྱས་ཨ་ནི་བོད་དོན་སྒང་ལ་གནས་ཚུལ་ཚད་མཐོན་པོ་སྒང་ལ་ཨ་ནི་བཀའ་མོལ་གནང་སོང་། རྒྱ་ནག་གི་སྲིད་བྱུས་སྒང་ལ་རུ། རྒྱ་ནག་སྲིད་བྱུས་འདི་མཁྱེན་དགོས་དཔེ་གལ་ཆེན་པོ་རེད་ཤག་ང་ཚོ་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་དཀའ་ངལ་སྒང་ལ་ང་ཚོ་གི་ཞུ་གཏུག་བྱེད་སྡོད་དགོས་རེད་དེ། ཡིན་ནའི་སྲིད་བྱུས་འདི་སྒང་ག་རེ་ཡིན་པ། གནས་སྟངས་འདི་ཚང་མ་སྲིད་བྱུས་འོག་ལ་ག་འདྲས་སེ་མར་བབས་ཀྱི་ཡོད་མེད་ཅེས་རོགས་ལ། དེའི་སྒང་ལ་ཨ་ནི་ཤུགས་ཆེན་པོ་ཞིག་ང་ཚོ་བགྲོ་གླེང་ཤུགས་ཆེན་པོ་ཞིག་བྱུང་། ཨ་ནི་བགྲོ་གླེང་མཛད་སྒོ་མཉམ་དུ་ང་ཚོ་ངོས་ནས་འདུག་རི་པོར་ཅིག་བཏོན་གནང་ཡིན་ལ། རི་པོར་འདི་སྒང་ལ་ད་སྤྱིར་བཏང་བསམ་ཚུལ་ཞུ་རེ་རི་ཀོ་མེན་ཌེ་ཤན་མང་པོ་ཅིག་བྱུང་། ཡིན་ནའི་གལ་ཆེ་བ་ཅིག་ང་ཚོ་ག་རེ་ཞུ་ཐུབ་བྱུང་ཟེར་ན། ད་འདི་བར་སྤྱིར་བཏང་ཨ་རི་གཞུང་དང་ཁེ་ན་ཌ་གཞུང་གཉིས་ཆ་འདུག་རྒྱབ་སྐྱོར་ཐེབས་བསྡད་འདུག་ག་ལ། ང་ཚོའི་ངོས་ནས་ལོ་གཅིག་ལ་ཉུང་མཐའ་ལ་ཚར་གཅིག་ཨ་ནི་ཨ་རི་གཞུང་གི་ལས་བྱེད་དང་ཁེ་ན་ཌ་གཞུང་གི་ལས་བྱེད་དམིགས་བསལ་གྱི་བོད་དོན་སྒང་ལ་ཚོགས་འདུ་ཚོགས་རོགས་བྱས། ཨ་ནི་འདིའི་གི་ཚོགས་འདུ་ཚོགས་རོགས་བྱེད་ང་ཚོའི་གི་ལས་འགུལ་ཅིག་རི་པོར་ཅིག་དང་ལས་འགུལ་ཅིག་གྲ་སྒྲིག་བྱས། ཉེ་ཆར་ད་ལྟ་མི་མང་ཕལ་ཆེར་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ཁེ་ན་ཌ་སྦུག་ལ་ཕྱི་རྒྱལ་ཁབ་ཀྱི་གནོན་ཤུགས་ད་ལྟ་foreign interference ཞུ་འདུག་ལ། དེའི་ནང་ལ་ཨ་ནི་ད་འདས་པའི་ལོ་གཅིག་ལྷག་ཙམ་ལ་ཁེ་ན་ཌ་གཞུང་གི་དམིགས་བསལ་གྱི་ཚོགས་ཆུང་བཙུགས་བྱས། ཉམས་ཞིབ་ཀྱི་ལས་འགུལ་ད་ལོ་གཅིག་ལྷག་ཙམ་ཉམས་ཞིབ་ཀྱི་ལས་འགུལ་འགྲོ་བསྡད་ཡོད་རེད། དེ་ཉམས་ཞིབ་ཀྱི་ལས་འགུལ་ནང་དུ་ཨ་ནི་ང་རང་ཚོ་སྒེར་ད་ལྟ་ཁེ་ན་ཌ་བོད་དོན་ལྷན་ཚོགས་ཚབ་བྱས་བྱས་ཨ་ནི་མཉམ་ཞུགས་བྱས། འདི་བོ་ལ་ཞུ་རྒྱུ་གཙོ་བོ་དེ་ཨ་ནི་རྒྱ་ནག་ངོས་ནས་ཁེ་ན་ཌ་གི་ས་ཁེ་ན་ཌ་གི་དམངས་གཙོ་དེ་བེད་སྤྱོད་ལོག་པ་བཏང་ཆོག་གི་མེད། དམིགས་བསལ་གྱི་བོད་པའི་འབྲེལ་བའི་གནས་ཚུལ། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་མ་འོངས་པ་དེའི་འབྲེལ་བའི་གནས་ཚུལ་ལ་རྒྱ་ནག་གིས་ཁེ་ན་ཌ་གི་དམངས་གཙོ་དེ་བེད་སྤྱོད་ལོག་པ་བཏང་ཆོག་གི་མེད། ཐེ་བྱུས་བྱེད་ཆོག་གི་མེད། དེ་ང་ཚོ་ཞུ་གཏུག་གི་ལས་འགུལ་ཡང་སྤེལ་གྱི་གོ་སྐབས་ཤིག་བྱུང་། འདི་ན་དམིགས་བསལ་ང་ཚོ་ལ་འཐབ་རྩོད་པ་རོ། ང་ཚོ་ཕྱི་རྒྱལ་ཁབ་མེད་རྒྱུ་མི་ཅིག་རོ། འགྲོ་བ་ལ། ལགས་སོ། མཐར་ཕྱིན་ལགས་ནི་མཐའ་མ་འདི་རྣམ་པ་ཚོ་ལ་འབྲེལ་བ་གནང་དགོས་ཡོད་ན་CTC་གི་རོ། འདི་ཨ་ནི་དྲ་རྒྱ་ག་རེ་སྒང་ལ་འགྲོ་གི་ཡོད་རེད། ད་དཔེར་ན་དྲ་རྒྱ་མང་པོ་ཡོད་རེད། ངོ་དེབ་དང་ད་ཨིན་སི་ཊ་གྷ་རམ་ཡོད་རེད། དེ་ནས་ད་ག་ནང་ལྟར་གྱི་ཝེབ་སའིཊ་ཡོད་རེད། ག་འདྲས་འབྲེལ་བ་གནང་དགོས་རེད། ང་ཚོ་ད་ལྟ་ཝེབ་སའིཊ་ད་ལྟ་འདི་ཡིན་ལ། tibet.ca། tibet.ca། ལགས། tibet.ca་བྱས། འདི་བོ་ལ་ད་ང་ཚོ་གི་ལས་འགུལ་འདི་ཆ་ཚང་རི་པོར་འགྲོ་ཅིག་དང་ད་ག་རེ་ལས་འགུལ་བྱས་པ་ན་ཆ་ཚང་ཡོད། ད་ནང་བཞིན་གྱི་ངོ་དེབ་ད་ལྟ་ཕེ་སི་བུག་ལ་ང་ཚོ་@Canada Tibet། ཨ་ནི་ད་ག་རང་ID་འདི་ང་ཚོ་ཊུའི་ཊར་ལ་ད་ག་རང་ཡིན་ལ། @Canada Tibet་བྱས། ཨ་ནི་ཨིན་སི་ཊ་གྷ་རམ་ལ་ང་ཚོ་དམིགས་བསལ་གྱི་ཞེ་དྲག་ཨེག་ཊིབ་མེད། ཡིན་ནའི་ID་འདི་ད་ག་རང་ཡིན། @Canada Tibet་རང་། ལགས་ལགས་སོ། ཡ་ཡ། ཐུགས་རྗེ་ཆེ་གནང་། ལགས་སོ། ད་མཐའ་མ་འདི་ཤེས་རབ་ལགས་ལ་ཐུགས་རྗེ་ཆེ། ཨ་ནི་ད་རིང་ངའི་མཉམ་པོ་ལ་དུས་ཚོད་གནང་བ་འདི་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡང་བསྐྱར་ཅིག་ཞུ་གི་ཡིན། ཁྱེད་རང་གི་ཕྱག་ལས་འདི་དངོས་གནས་ཁོ་རང་ང་ཚོ་བོད་མི་རིགས་ལ་ཡ་ཕན་ཐོགས་པའི་གི་རླབས་ཆེན་པོ་འདི་འདྲ་གནང་བ་འདི་ལ་ཐུགས་རྗེ་ཆེ། གྲུབ་འབྲས་ཀྱི་དཔེ་མ་སྲིད་ཀྱི་ཧང་སང་གི་དོན་ཡ་འདི་ཆེན་པོ་གཉིས་ཐོན་བསྡད་ཡོད་རེད། ད་ལྟ་ལོ་བདུན་གྱི་ནང་ལ་རོ་མཐོང་ཡ་འདི་ལ། ད་ག་ནང་ད་རྒྱབ་ནས་ལས་ཀ་དཔེ་མང་པོ་བྱེད་རྒྱུ་ཚོ་ལ་དངོས་གནས་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།